དེ་ནས་ཁོང་ཚོ་དངངས་སྐྲག་ཆེན་པོ་ཞེ་དྲག་ལངས་བྱས། ནགས་ཚལ་ཅིག་ལ་བུད་ཕྱིན་པ་རེད་ད། ནགས་ཚལ་ག་འདྲས་ཤིག་ཡོད་རེད། ནགས་ཚལ་ཡིན་པ་ཆ་བཞག་ན། དེའི་དཀྱིལ་ལ་ཡ། གདོན་འདྲེ་ཞེད་སྣང་ཚ་པོ་ཅིག་ཡོད་རེད་ད། ང་ཚོའི་དེ་རིང་གི་སྤོ་ལགས་རྨོ་ལགས་ཀྱི་སྒྲུང་གཏམ་ཟེར་ཡག་འགྲན་བསྡུར་འདི་གཙོ་བོ་ཡིན་ན། ལོ་ཚད་55ཡན་འདབ་ཀྱི་སྤོ་ལགས་རྨོ་ལགས་དམིགས་བྱས་བཟོས་པ་རེད་པ། ཨ་ནི་གཙོ་བོ་ཁོ་རང་ཚོའི་སྒྲུང་དང་ཉམས་མྱོང་འདི་ཚོ་ཉན་འདོད་འདུག་ཨ། བྱས་ཙང་། བྱེད་སྒོ་དེ་འདྲ་ཅིག་བཟོས་ཙང་ང་རང་ཚོའི་སྤོ་ལགས་རྨོ་ལགས་ལྷན་རྒྱས་ཀྱི་སྔོན་མ་གི་སྒྲུང་གཏམ་ཡིན་ནའི་རེད། ཨ་ནི་ཁོ་རང་ཚོའི་ཉམས་མྱོང་ཡིན་ནའི་རེད། དེ་འདྲ་ཅིག་ཉན་འདོད་འདུག་ཨ། བྱས་ཙང་དེ་རིང་གི་བྱེད་སྒོ་དེ་འདྲ་ཞིག་བཟོས་པ་རེད། བྱེད་སྒོ་ནང་ཞུགས་མཁན་ཡིན་པ་ཆ་བཞག་ན་སྤོ་ལགས་རྨོ་ལགས་མང་པོ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ཡང་ག་འདྲ་ལབ་དགོས་རེད། འཚེར་སྣང་དང་དེ་འདྲ་ཞེ་པོ་མི་འདུག་ཨ། བྱས་ཙང་སྒྲུང་དང་དེ་འདྲ་མར་གསུང་ཐུབ་དུས་ཙམ་པ་ཡག་པོ་ཞེ་དྲག་འདུག་བྱེད་སྒོ་དེའི་ནང་ལོགས་ཡིན་པ་ཆ་བཞག་ང་ཚོའི་འགྲན་ཞུགས་སྤོ་ལགས་རྨོ་ལགས་ཁོ་རང་ཚོ་ཁ་ཤས་ཅིག་ཡང་ང་བག་ཆགས་ཟབ་པོ་ཞེ་དྲག་བྱུང་། ང་ཚོའི་དེ་དང་པོ་དང་པོ་ཡིན་པ་ཆ་བཞག་ན་པ་བྱམས་ཡོན་ཏན་ལགས། ཁོང་ཡིན་པ་ཆ་བཞག་ན་མཚམས་མཚམས་ནས་རེད་པ། ཡིན་ནའི་ལས་ལྷ་སའི་སྐད་གསལ་པོ་གསུང་ཐུབ་ཀྱི་མི་འདུག་ཡིན་ནའི་ཁོང་གི་སེམས་ཤུགས་དང་དེ་ང་སྐུལ་སློང་ཞེ་དྲག་ཐེབས་བྱུང་། དེ་ནས་ཡིན་པ་ཆ་བཞག་ན་ཨ་མ་ཉི་མ་མཁའ་འགྲོ་ལགས། ཁོང་ཡིན་པ་ཆ་བཞག་ན་སྒྲུང་དེ་ཞིག་གསུངས་པ་རེད། ཀླུའི་རྒྱལ་པོའི་སྲས་ཟེར་ཡག་སྒྲུང་ཅིག་གསུངས་གནང་བ་རེད། ང་སྒྲུང་འདི་སྔོན་མ་ཡིན་པ་ཆ་བཞག་ན་ཅིག་ཉན་མྱོང་མེད། ཨ་མ་ལགས་ཁོང་གིས་གསུངས་བྱས། ཨོ་ང་ཚོའི་སྔོན་མ་གི་སྒྲུང་གཏམ་ཟེར་ནའི་རེད། ང་ཚོའི་དམངས་སྲོལ་གྱི་སྒྲུང་ཟེར་ནའི་རེད། དངོས་འབྲེལ་སྙན་པོ་ཞེ་དྲག་འདུག་བུ་མོ་དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ས་ལ་གཤིས་ཀ་ཡག་པོ་རྦད་དེ་གསལ་པོ་ཡོད་ས། ཨ་ནི་འཚོ་བ་སྐྱིད་ཅིང་རྒྱགས་པ་སྐྱེལ་བྱས་བྱས་ནས་སྐྱིད་པོ་ཞེ་པོ་བྱུང་བ་རེད་ཟེར། འོ་ད་གྲུབ་ཚར་སོང་ཨ། དེ་སྐད་ཆ་ཞིག་དེ་ཡིན་འདུག་ལོས་ས། དེ་ནས་བག་ཆགས་ཆེ་ཤོས་ཅིག་ག་རེ་ཟེར་ན་ང་ཚོའི་འདི་རེད་ཤག་ཨ་མ་ཨ་ནུ་ལགས་ཁོང་ཡིན་པ་ཆ་བཞག་ཡ། སྡིངས་ཆའི་སྒང་ཡར་འཛེག་དུས་ནས་ཁོང་གིས་འདི་གསུངས་སོང་ཨ། ང་ཡིན་ན་ཞིང་པ་ཞིང་རྐྱང་ཅིག་ཡིན་གསུངས་སོང་ཨ། ཡིན་ནའི་ལས་ཁོང་གི་དྲན་ཤེས་ཡིན་ནའི་རེད་འདི་ང་དངོས་འབྲེལ་ཧང་སང་ཡག་བྱུང་། ཁོང་གིས་དེ་སྣང་སྲུང་འབུམ་གྱི་སྒྲུང་གསུང་གི་རེད། དེ་ནང་ལོགས་ལ་ཡང་ཚིགས་བཅད་ཡིན་ནའི་རེད། སྒྲུང་ཡིན་ན་རེད། གཞས་ཀྱི་བཏང་ཡག་གི་ཚིག་ཡིན་ནའི་གང་ཅིའི་ཐད་ལ་ཡང་དངོས་འབྲེལ་ང་ཚོ་འདི་ངག་སྐྱོར་བཏང་དགོས་བྱུང་དཀའ་ལས་ཞེད་སྣང་ཡོད་ར། ཨ་ནི་ཁོང་གིས་མར་གསུང་ཕེབས་དུས་ཙམ་པ་མི་སོ་སོའི་འཚོ་བའི་ནང་གི་འདི་ལས་ཀ་འདི་ཡིན་པའི་བཟོ་བྱས་གསུང་གི་འདུག་ཨ། བྱས་ཙང་འདི་དངོས་འབྲེལ་ང་ཧང་སང་ཡག་བྱུང་། ཁོ་རང་ཚོ་འགྲོ་འདི་ཡིན་པ་འདི་སང་དངོས་འབྲེལ་ང་ཚོ་ད་ལྟ་མིག་དཔེ་བྱེད་དགོས་ཡག་ཅིག་སློབ་སྦྱོང་བྱེད་དགོས་ཡག་ཅིག་རེད་ཤག་ལ། པ་ན་བི་ཏེ་ཡ་ཤེས་ཀྱི་ཁྱོད་ཕྱིན་ཅི་ཆོས་རྒྱལ་དགུང་ལོ་བདག་ལ་གཟིགས། བུ་མོ་མ་ཤི་གསོན་པོར་དུས་ཚོད་ནང་མི་ཡུལ་གྲངས་མེད་གང་ལ་སྡོད་པའི་དུས། སྐྱེ་བའི་ཤི་ཤི་བོ་ངོ་ཤེས་ཀྱི་བསགས་པ་རྒྱུ་ལ་ཆགས། ཨ་ནི་དེ་རིང་ང་ཚོའི་རྒན་རབས་ཀྱི་སྒྲུང་གཏམ་རྣ་བའི་བདུད་རྩི་ཞེས་པའི་སྤོ་ལགས་རྨོ་ལགས་སྒྲུང་གཏམ་གསུང་ཡག་གི་བྱེད་སྒོ་དེ་དངོས་སུ་ལེགས་གྲུབ་བྱུང་སོང་། ཨ་ནི་དེའི་ནང་ལོགས་སྐྱོན་ཡང་ཡོད་རེད། ལེགས་གྲུབ་བྱས་པའི་ལེགས་ཆ་མང་པོ་ཡོད་རེད། བྱས་ཙང་རེ་བ་ནང་ལོགས་ལ་ང་རང་ཚོ་དུས་སང་གི་སྤོ་ལགས་རྨོ་ལགས་སྒྲུང་གཏམ་གསན་ཡག་གི་བྱེད་སྒོ་འདིའི་ནང་ལོགས་ལ་ཡ་མུ་མཐུད་ཡར་རྒྱས་དང་སྐྱོན་ཆ་འདི་གའི་དང་ལེན་བྱས་རྗེས་ཨ་ནི་བྱེད་སྒོ་འདི་ལས་ཡག་ག་ཅིག་བཟོ་ཡག་གི་སེམས་ཤུགས་ཡོད་ལ་རེ་བ་ཡོད། ང་ཚོ་སྤོ་ལགས་རྨོ་ལགས་སྒྲུང་གཏམ་གསན་ཡག་གི་བྱེད་སྒོ་དེ་ཡིན་པ་ཆ་བཞག་ན་སྐབས་དེ་རིང་གཅིག་པོ་མིན་པ་དང་པོ་ཡོད་པ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་མུ་མཐུད་མུ་མཐུད་རྒྱུན་འཁྱོངས་བྱས་རྗེས་ཡར་ཡར་བཏང་ཡག་གི་སེམས་ཤུགས་དང་རེ་བ་ཡོད།